བོད་ཀྱི་དུས་བབ་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་བོད་རིགས་སྤུན་ཟླ་རྣམས་དང་རང་གི་རིགས་སུ་གྱུར་པའི་ཧི་མ་ལ་ཡའི་སྤུན་གྲོགས་དང་བཅས་པ་ཐོག་མར་འཚམས་འདྲི་ཞུ། དེ་རིང་ཕྱི་ལོ་2021ཕྱི་ཟླ་6པའི་ཕྱི་ཚེས་15དང་རེས་གཟའ་མིག་དམར་རེད། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་རྟ་མགྲིན་ཚེ་བརྟན་ཡིན། ལྷན་རྒྱས་བསྐྱར་དུ་མཇལ་བ་བཀྲ་ཤིས་བདེ་ལེགས། དེ་རིང་གི་ལེ་ཚན་འདིའི་ནང་ལོགས་ལ་ལྷན་རྒྱས་ལ་ཞུ་ཡས་འདི། རྒྱ་གར་ནང་ལ་ཏོག་དབྱིབས་སྔོན་འགོག་སྨན་ཁབ་བརྒྱུད་མི་ཤིའི་གནས་ཚུལ་ཐོག་མ་གཏན་འཁེལ་བྱས་ནས་རེད་བ། ཏོག་དབྱིབས་སྔོན་འགོག་སྨན་ཁབ་བསྐྱོན་པའི་རྗེས་ཀྱི་གནས་ཚུལ་དང་འབྲེལ་ནས་མི་ཤི་སྐྱོན་གྱི་གནས་ཚུལ་ཐོག་མ་དེ་གཏན་འཁེལ་བྱས་བཞག་ཡོད་ཀྱི་གནས་ཚུལ་ཅིག་རིམ་པས་ཐོན་ཡོང་གི། གཤམ་ལ་གནས་ཚུལ་ཞིབ་ཕྲ་མུ་མཐུད་ནས་གསན་གཟིགས་གནང་རོགས་གནང་ཞེས་ཞུ་བ་ཡིན། དེ་རེད། ད་རྒྱ་གར་ནང་ལོགས་ཀྱི་ཏོག་དབྱིབས་སྔོན་འགོག་སྨན་ཁབ་བརྒྱུད་རེད་བ། འདས་གྲོངས་སུ་གྱུར་མཁན་ཐོག་མ་དེ་སུ་རེད་པས། སུས་ཐག་གཅོད་བྱས་པ་རེད་པས། སུས་ཞིབ་འཇུག་བྱས་པ་རེད་ཟེར་ཡ་གི་གནས་ཚུལ་གསུམ་འདི་ལ་གསན་རོགས་གནང་རེད་བ། དང་པོ་དེ་ཡིན་པ་ཡིན་ན་ནི་ཁོ་རང་འདས་གྲོངས་སུ་གྱུར་མཁན་གྱི་མི་དེ་ཡིན་པ་ཡིན་ན་ནི་རང་ལོ་68རེད་ཤག་ཁོ་རང་སྐྱེས་པ་ཅིག་རེད་ཤག་ད་ཕྱི་ཟླ་3པའི་ཚེས་པ་8ཉིན་ལ་ཁོ་རང་ཏོག་དབྱིབས་སྔོན་འགོག་སྨན་ཁབ་བསྐྱོན། དེའི་རྗེས་ལ་ཅིག་རིམ་པས་ཨ་ནི་དཀའ་ངལ་དང་འབྲེལ་ནས་འདས་གྲོངས་སུ་གྱུར་བཞག་ཡོད་ཀྱི་གནས་ཚུལ་དེ་ཐོན་གནང་ཤག་གཏན་འཁེལ་བྱས་ནས་ཁྱབ་བསྒྲགས་བྱེད་མཁན་དེ་ཡིན་པ་ཡིན་ན་ནི་དེ་རིང་རེས་གཟའ་མིག་དམར་ཉིན་རྒྱ་གར་གཞུང་འཕྲོད་བསྟེན་ལྷན་ཁང་གིས་གསལ་བསྒྲགས་དེ་གནང་བ་རེད། གནང་བའི་རྗེས་ལ་གཏན་འཁེལ་བྱེད་ཡ་དེ་ཡིན་པ་ཡིན་ན་ནི་ད་ལྟའི་ཆ་ལ་རྒྱ་གར་གཞུང་གི་རེད་བ་འབྲེལ་ཡོད་ཡིག་ཚགས་ནང་ལ་གསལ་ནས་དངོས་སུ་རང་ཏོག་དབྱིབས་སྔོན་འགོག་སྨན་ཁབ་བརྒྱུད་ནས་འདས་གྲོངས་སུ་གྱུར་མཁན་ཐོག་མ་དེ་ཡིན་པ་ཡིན་ན་ནི་ཁོ་རང་ཆགས་ཀྱི་ཡོད་ཅེས་གསུངས་གནང་ཤག་ད་དེ་གཏན་འཁེལ་བྱེད་མཁན་དེ་ཡིན་པ་ཡིན་ན་ནི་རྒྱ་གར་གཞུང་འཕྲོད་བསྟེན་ལྷན་ཁང་རང་ཉིད་རེད་པས་ཅེས་ཞུས་པ་ཡིན་པ་ཡིན་ན་ནི། ད་འདི་རྒྱ་གར་གཞུང་འཕྲོད་བསྟེན་ལྷན་ཁང་གི་འོག་ལ་ཚུད་བཞག་རྒྱུ་གི་ཚོགས་པ་ཅིག་ཞིབ་འཇུག་ཚོགས་པ་ཅིག་དེ་ཆགས་ཀྱི་འདུག་ད་འདི་ཚོགས་པ་འདི་གི་མིང་ཡིན་པ་ཡིན་ན་ནི། National Adverse Event Following Immunization Committee ཟེར་ནས་ཞུ་གི་ཡོད་རེད་བ། AEFI ཟེར་ནས། ད་འདི་གི་ནང་དོན་ཚོགས་པ་འདི་གི་ནང་དོན་ག་རེ་ཞུ་གི་ཡོད་རེད་ཟེར་ནས་ཞུས་པ་ཡིན་པ་ཡིན་ན་མིང་འདི་གི་ནང་དོན་འདི་སྔོན་འགོག་རྗེས་འབྲེལ་ཛ་དྲག་གནད་དོན་ཞིབ་འཇུག་ཚོགས་པ་ཟེར་ནས། འདི་ཞུ་གི་ཡོད་རེད། ད་ཁོ་རང་ཚོས་ཕྱག་ལས་དེ་ག་རེ་གནང་གི་ཡོད་རེད་ཟེར་ནས་ཞུས་པ་ཡིན་ན་ཏོག་དབྱིབས་སྔོན་འགོག་སྨན་ཁབ་རེད། སྤྱིར་བཏང་ཁོ་རང་གི་སྔོན་འགོག་དང་འབྲེལ་བ་ཡོད་པ་རེད་བ། སྔོན་འགོག་བརྒྱབ་ཚར་བའི་རྗེས་ལ་ད་མི་ལ་དཀའ་ངལ་འཕྲད་མཁན་དེ་འདྲ་ཡོད་རེད་བ། Adverse ཟེར་དུས་ཛ་དྲག་གི་གནས་ཚུལ་རེད། ཅིག་མི་འཕྲོད་པའི་གནས་ཚུལ་ལ་སོགས་པ་འདི་འདྲའི་ཞིབ་འཇུག་གནང་མཁན་གྱི་ཚོགས་པ་ཅིག་ཆགས་བསྡད་ཡོད་རེད། ད་ཁོ་རང་ཚོས་ཞིབ་འཇུག་གནང་ནས་དེ་རིང་གི་གནད་དོན་འདི་གཏན་འཁེལ་འདུག་ཟེར་གནང་བཞག་ཡོད་རེད་ཟེར་ནས་ཞུ་བ་ཡིན། ད་འདི་རྒྱ་གར་དུས་བབ་གསར་ཁང་གི་གསར་འགྱུར་རེད་བ། ད་འདི་དམར་རྟགས་བརྒྱབ་བཞག་ཡོད་དེ་སྒང་ལ་གཟིགས་དང་རེད་བ། 2021ཕྱི་ཟླ་6པའི་ཕྱི་ཚེས་15ཨ་ནི་ཆུ་ཚོད་16དང་སྐར་མ་20། ཉིན་གུང་ཆུ་ཚོད་ཨ་ནི་4དང་སྐར་མ་20དེ་ཅིག་ཆགས་ཀྱི་འདུག་བ། འདི་དེ་རིང་ཕྱི་དྲོ་སྤེལ་བཞག་ཡོད་ཀྱི་གནས་ཚུལ་ཅིག་རེད། འོ་འདི་བྱས། ད་འདི་གི་གནས་ཚུལ་འདི་གི་འགོ་བྱང་འདི་གཟིགས་པ་ཡིན་པ་ཡིན་ན་ནི། Government's རེད་བ། AEFI panel confirm རེད་བ། First death after COVID-19 vaccination in India ཟེར། རྒྱ་གར་ནང་ལ་ཏོག་དབྱིབས་སྔོན་འགོག་ཏོག་དབྱིབས་19པ་འདི་གི་སྔོན་འགོག་སྨན་ཁབ་བརྒྱབ་པའི་རྗེས་ཀྱི་འདས་གྲོངས་གྱུར་མཁན་ཐོག་མ་འདི་ཨ་ནི་གཞུང་གི་AEFI ཚོགས་པས་གཏན་འཁེལ་བྱས་པ་རེད། མདོར་བསྡུས་ནས་བཤད་པ་ཡིན་ན། སྔོན་འགོག་རྗེས་འབྲེལ་ཛ་དྲག་གནད་དོན་ཞིབ་འཇུག་ཚོགས་པས་གཏན་འཁེལ་བྱས་པ་རེད་ཟེར། འོ་འདི་སོང་ན་ད་ཏོག་དབྱིབས་སྔོན་འགོག་སྨན་ཁབ་བརྒྱུད་ནས་འདས་རྐྱེན་ག་རེ་བྱས་ནས་ཡོང་གི་ཡོད་རེད་ཟེར་ཡ་དྲི་བ་འདི་སླེབས་ཡོང་གི་ཡོད་རེད། མི་ག་རེ་བྱས་ནས་ཤི་གི་ཡོད་རེད་ཟེར་ཡ་ཅིག་ཡོད་རེད་བ། ཏོག་དབྱིབས་སྔོན་འགོག་སྨན་ཁབ་བརྒྱབ་ནས་ཤི་དགོས་ཡ་གི་རྒྱུ་མཚན་འདི་ག་རེ་རེད་པས། ད་འདི་འདས་གྲོངས་སུ་གྱུར་ཡ་གི་རྒྱུ་རྐྱེན་འདི་ག་རེ་ཆགས་ཡོང་གི་ཡོད་རེད་ཟེར་ནས་ཞུས་པ་ཡིན་པ་ཡིན་ན་ནི། ན་ཚ་ཟེར་ནས་མི་འདུག་རེད་བ། ད་དཀའ་ངལ་འདི་ག་རེ་འཕྲད་ཡོང་གི་ཡོད་རེད་ཟེར་ནས་ཞུས་པ་ཡིན་ན་དཀའ་ངལ་འདི་གི་མིང་ལ་anaphylaxis ཟེར། ད་anaphylaxis འདི་དཀའ་ངལ་ག་རེ་རེད་པས་ཟེར་ནས་ཞུས་པ་ཡིན་པ་ཡིན་ན་ནི་དབྱིན་ཡིག་ནང་ལ་གཟིགས་དང་རེད་བ། ཁོ་རང་གི་གསོ་རིག་ཐ་སྙད་ཀྱི་འགྲེལ་བརྗོད་ནང་ལོགས་ལ་a severe potentially life threatening allergic reaction ཟེར། ད་འདི་གི་ནང་དོན་འདི་ག་རེ་ཞུ་གི་ཡོད་རེད་ཟེར་ནས་ཞུས་པ་ཡིན་ན། ཚེ་སྲོག་ལ་ཉེན་ཚབས་ཡོད་པའི་མི་འཕྲོད་པའི་ནད་ཚབས་ཆེན་ཟེར། ད་ཚེ་སྲོག་ལ་ཉེན་ཁ་བཟོ་མཁན་གྱི་མི་འཕྲོད་པའི་ནད་ཚབས་ཆེན། Allergy ཟེར་དུས་ཙམ་པ་ལ། Severe allergy ཟེར་དུས་ཙམ་པ་ལ། Allergy ཟེར་དུས་ཙམ་པ་ལ་མི་འཕྲོད་པའི་ནད་ཚབས་ཆེན། Allergy ཟེར་དུས་ཙམ་པ་མི་འཕྲོད་པའི་ནད་ཟེར་གྱི་ཡོད་རེད་བ། ད་འདི་ཚབས་ཆེན་ཅིག་ཆགས་ཀྱི་ཡོད་རེད་ཟེར། འོ་འདི་རེད། ད་anaphylaxis ཟེར་དུས་ཙམ་པ་ལ་ག་རེ་རེད་པས། འདི་གི་རྒྱུ་དང་རྐྱེན་ག་རེ་རེད་པས། འདི་དཀའ་ངལ་ག་རེ་ག་རེ་འཕྲད་ཀྱི་ཡོད་རེད་པས་ཟེར་ཡ་གི་གནད་དོན་འདི་འདི་རེད། ད་ཟུར་ལ་ལག་གཡས་ངོས་ཕྱོགས་ཡོད་ཤག་གི་པར་རིས་ནང་ལོགས་ལ་གཟིགས་དང་རེད་བ། ད་འདི་གི་རྐྱེན་ཟེར་བ། Triggers ཟེར་བ། རྐྱེན་སྣ་ཚོགས་ཡོང་གི་ཡོད་རེད་བ། ད་རྐྱེན་འདིའི་ནང་ལོགས་ལ་ད་ལྟའི་དེ་སྒོར་ཐིག་ནང་ལོགས་གསལ་བཞག་རྒྱུ་ནང་ལོགས་ཡིན་པ་ན་སྦྲང་མ་གཅིག་བྱས། ཟུར་འདི་ལ་སེར་པོ་རྡོག་རྡོག་ཆུང་ཆུང་དེ་འདྲ་ཁ་ཤས་དེ་འདྲ་འདུག་བ། ད་དེ་ཚོ་ཡིན་པ་ན་རྡུལ་དང་ཐལ་བ་དང་ཨ་ནི་གཅིག་ག་རེ་ཟེར་དགོས་རེད། མེ་ཏོག་སྒང་གི་རྡུལ་དང་གཅིག་ད་རྡུལ་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད་བ། སའི་རྡུལ། གནམ་རྡུལ། ད་འདྲ་མ་འདྲ་ཡོད་རེད་བ། རྩི་ཤིང་གི་རྡུལ་ལ་སོགས་པ། ད་འདི་གི་རྡུལ་བྱས། དེའི་ཟུར་དེ་སྨན་ཅིག་འདུག་བ། འོ་འདི་རེད། སྒང་འདི་སྦྲང་མ་བྱས། ད་འདི་ཚོ་དཔེ་མཚོན་བཞག་གནང་གི་ཡོད་རེད་བ། སྦྲང་མའི་སོ་བརྒྱབ་ནས་གནས་ཚུལ་འདྲ་མ་འདྲ་དཀའ་ངལ་འདྲ་མ་འདྲ་འཕྲད་ཡོང་གི་ཡོད་རེད་བ། མ་འཕྲོད་པའི་ནད་བྱུང་ཡག་གི། ད་ག་ནང་བཞིན་གྱི་ཅིག་ཐལ་རྡུལ་ལ་སོགས་པ་ཅིག་གི་དཀའ་ངལ་མང་པོ་ཞིག་འཕྲད་ཡོང་གི་འདུག་ཡ་མ་ན་ཡ་ད་ཧབ་ཅིག་རྒྱག་ཡ་ལ་སོགས་པའི་གནས་ཚུལ་ཅིག་མི་འཕྲོད་པའི་དཀའ་ངལ་ཅིག་འཕྲད་ཡོང་གི་འདུག་དེ་ཚོའི་རིགས་རེད། ད་ང་རང་ཚོ་དེ་རིང་འབྲེལ་བ་ཡོད་རྒྱུ་དེ་ཡིན་པ་ཡིན་ན་ནི་སྨན་རེད། ང་ཚོ་སྨན་དང་འབྲེལ་བ་ཡོད་རྒྱུ་གནས་ཚུལ་སྒང་གི་སྐད་ཆ་དེ་སླེབས་ཡོང་གི་ཡོད་རེད། དེའི་ཟུར་དེ་འདུག་ད་འདི་གི་མ་འཕྲོད་པའི་རྐྱེན་འདི་གང་ཡང་རུང་བ་ཅིག་སླེབས་རེད་པ། འདི་སླེབས་པའི་རྗེས་ལ་མ་འཕྲོད་པའི་ནད་ཀྱི་དཀའ་ངལ་དེ་ག་རེ་ག་རེ་འཕྲད་ཡོང་གི་ཡོད་རེད་ཟེར་ནས་ཞུས་པ་ཡིན་པ་ཡིན་ན་ནི། མགོ་ན་བ་དང་དངངས་འཚབ་སྐྱེས་པ་ཟེར་རེད་བ། Headaches and anxiety ཟེར། མགོ་ན་བ་དང་དངངས་འཚབ་སྐྱེས་པ། ད་དེ་ནས་རིམ་པས་ཅིག་དབུགས་འཚང་བ་དང་དབུགས་མི་འདང་བ། ད་དེ་གློ་བའི་ནང་དཀའ་ངལ་ཆགས་ཀྱི་འདུག་བ། དབུགས་འཚང་བ་དང་དབུགས་མི་འདང་བ་རེད་བ། སྙིང་སྒང་ལ་གཟིགས་པ་ཡིན་པ་ན་སྙིང་འཕར་ལྡིང་དེ་མགྱོགས་པོ་ཞེ་པོ་ཅིག་བྱེད་ཡ་རེད། ད་ག་ནང་བཞིན་ཁྲག་ཤེད་རིམ་པས་མར་ཅིག་ཆག་འགྲོ་ཡ་གི་གནས་ཚུལ་རེད། ད་དེ་ནས་ཅིག་ལྟོ་བ་ལ་ན་ཟུག་གཏོང་ཡ་རེད། ཨ་ནི་ལག་པ་ལ་སོགས་པ་ཅིག་ཟ་འཕྲུག་ལངས་ཡ་དང་སྐྲངས་པ་ལ་སོགས་པའི་དཀའ་ངལ་དེ་འདྲས་ཅིག་འཕྲད་ཡོང་རྒྱུ་གི་གནས་ཚུལ་དེ་རེད་ཅེས་ཞུ་ཡ་ཡིན། ད་དེ་ཨེ་ན་ཕི་ལེ་སིས་བརྒྱུད་ནས་རེད་བ། འདི་གི་དཀའ་ངལ་འདི་བརྒྱུད་ནས་ལམ་སེང་ཅིག་སྨན་བཅོས་དང་བསྟེན་གཏུགས་བྱེད་ཡ་མ་བྱུང་བ་ཡིན་པ་ཡིན་ན་ནི་ཚེ་སྲོག་ཤོར་ཡ་གི་ཉེན་ཁ་འདི་ཡོད་བསྡད་རྒྱུ་གི་གནས་སྟངས་ཆགས་ཡོད་རེད་ཅེས་ཞུ་ཡ་ཡིན། འདི་ད་ཅིག་ཏོག་དབྱིབས་སྔོན་འགོག་ཙམ་མ་རེད་རེད་བ། སྤྱིར་བཏང་ཁོ་རང་ནས་མ་འཕྲོད་པའི་ནད་ཚབས་ཆེན་འདི་བྱུང་བ་ཡིན་པ་ཡིན་ན་ཨེ་ན་ཕི་ལེ་སིས་འདི་བྱུང་བ་ཡིན་པ་ཡིན་ན་ནི་ངེས་པར་དུ་གང་མགྱོགས་མགྱོགས་སྨན་ཁང་བསྟེན་དགོས་ཡ་གི་གནད་དོན་ཅིག་ཆགས་ཀྱི་ཡོད་རེད་ཅེས་ཞུ་ཡ་ཡིན། ད་འདི་དང་འཕྲོས་ནས་ཁོ་རང་ཚོས་བཀའ་སློབ་ཅིག་ག་རེ་གནང་གི་འདུག་ཅེས་ཞུས་པ་ཡིན་པ་ཡིན་ན་ནི་སྤྱིའི་ཆ་ནས་འདི་སྔོན་ནས་འདི་ལག་བསྟར་བྱས་བསྡད་ཡོད་རེད་བ། ཏོག་དབྱིབས་སྔོན་འགོག་སྨན་ཁབ་བརྒྱབ་ནས་ཅིག་ག་ལ་གང་འཚམ་ཅིག་བརྒྱབ་སའི་ས་གནས་ད་རང་ལ་ཨ་ནི་ངལ་གསོ་བརྒྱབ་ནས་སྒུག་བཞུགས་ཡས་ཀྱི་གནས་ཚུལ་བྱུང་རེད་བ། འདི་ཡིན་པས་ནི་འདི་སྔོན་ནས་ལག་བསྟར་ཅིག་བྱེད་ཀྱི་ཡོད་རེད། ཡིན་པ་ཡིན་ན་ལས་ས་གནས་མང་པོ་ཅིག་ལ་ཡིན་པས་ནི་འདི་སྣང་ཆུང་བཏང་ཡ་རེད། སྔོན་འགོག་སྨན་ཁབ་བརྒྱབ་ཚར་བ་ད་ག་རང་ལ་ལོག་འགྲོ་ཡ་ལ་སོགས་པའི་དཀའ་ངལ་དེ་འཕྲད་ཡོང་གི་འདུག་བ། འདི་ཡིན་དུས་འདི་ལ་ནན་བཤད་ཅིག་ངེས་པར་དུ་གནང་བསྡད་ཀྱི་ཁོ་རང་ཚོས་ག་རེ་གནང་གི་འདུག་ཅེས་ཞུས་པ་ཡིན་ན་ངེས་པར་དུ་ཏོག་དབྱིབས་སྔོན་འགོག་སྨན་ཁབ་བརྒྱབ་ཚར་བའི་རྗེས་ལ་སྐར་མ་30་ཐམ་པ་ས་གནས་ད་ག་རང་ལ་སྒུག་བཞུགས་དགོས་ཀྱི་ཡོད་རེད། ག་རེ་བྱས་ནས་ཞུས་པ་ཡིན་པ་ཡིན་ན་ནི་ས་གནས་དེ་རང་ལ་ཅིག་མྱུར་སྐྱོབ་རླངས་འཁོར་རེད། ཨ་ནི་སྨན་པ་ཅིག་སྨན་པ་རེད། ད་ག་ནང་བཞིན་གྱི་འཕྲོད་བསྟེན་ལྟ་རྟོག་བྱེད་མཁན་ཡོད་དུས་ཙམ་པ་ལ་འདི་ཡིན་པ་ཡིན་ན་ནི་གལ་ཆེན་དོན་ཆེན་ཆགས་ཀྱི་ཡོད་རེད། རེད་བ། ཨ་ནི་ཏོག་དབྱིབས་སྔོན་འགོག་སྨན་ཁབ་བརྒྱབ་ནས་ཅིག་མི་འཕྲོད་པའི་ནད་བྱུང་གི་ཡོད་པ་ཡིན་པ་ཡིན་ན་སྐར་མ་30འི་ནང་ཚུད་ལ་ཨ་ནི་བྱུང་གི་རེད། དེ་ཡིན་དུས་ཙམ་པ་ལ་ངེས་པར་དུ་དེ་གལ་ཆེན་དོན་ཆེན་ལ་འཛིན་དགོས་ཀྱི་རེད་ཟེར་ནས་ཁོ་རང་ཚོས་བཀའ་སློབ་དེ་གནང་བསྡད་ཀྱི། ད་དེ་ནས་ང་རང་ཚོས་གཟིགས་དགོས་ཡ་དེ་ཡིན་པ་ཡིན་ན་ད་དེ་འབྲེལ་ཛ་དྲག་གནད་དོན་དབྱེ་ཞིབ་ཟེར་ནས་རེད་བ། ད་དབྱེ་ཞིབ་གནང་བཞག་རྒྱུ་ད་དེ་མི་ད་ལྟའི་མི་གཅིག་ན་ཨ་ནི་མི་གཅིག་གྲོངས་རེད་པས་ཟེར་ཡ་ཅིག་ཡོད་རེད་བ། དེ་འདྲས་མ་རེད་པ། ད་མི་ག་ཚོད་ལ་བྱུང་བཞག་དེའི་ནང་ལོགས་ནས་དབྱེ་ཞིབ་ག་འདྲས་ག་འདྲས་གནང་བཞག་ཟེར་ནས་འོང་འདི་གི་དྲི་བ་དེ་སླེབས་ཡོང་གི་ཡོད་རེད། ད་དེ་གནང་མཁན་དབྱེ་ཞིབ་གནང་མཁན་དེ་ཡིན་པ་ཡིན་ན་སྔོན་འགོག་བྱེད་འབྲེལ་ཨ་ནི་ཛ་དྲག་གནད་དོན་ཞིབ་འཇུག་ཚོགས་པ་དེང་གི་གོང་ལ་ཞུས་པའི་ཚོགས་པ་དེ་ཆགས་བསྡད་ཡོད་རེད། ད་ཁོ་རང་ཚོས་ཞིབ་འཇུག་ག་འདྲས་ག་འདྲས་གནང་བཞག་རེད་པ་དེ་གཟིགས་དང་། རྒྱ་གར་ནང་ལ་ད་ཁྱོན་ཏོག་དབྱིབས་སྔོན་འགོག་སྨན་ཁབ་ཀྱི་ཛ་དྲག་གནད་དོན་ཐོ་འགོད་བྱུང་བ་ཁག་ཕྱི་ལོ་2021་ཕྱི་ཟླ་2་པའི་ཚེས་པ་5་ལ་ཡིན་པ་ཡིན་ན་ནི་གྱོད་དོན་ལྔ་བྱུང་བཞག་དེ་ནས་ཕྱི་ལོ་2021་ཕྱི་ཟླ་3་པའི་ཚེས་པ་9་ལ་ཡིན་པ་ཡིན་ན་ནི་གྱོད་དོན་བརྒྱད། ཨ་ནི་ཕྱི་ཟླ་3་པའི་ཚེས་པ་31་ལ་18་བྱས་ནས་ཁྱོན་བསྡོམས་པས་ད་ལོ་སྔོན་འགོག་སྨན་ཁབ་བརྒྱབ་པའི་རྗེས་ལ་ཨ་ནི་དཀའ་ངལ་འཕྲད་བཞག་རྒྱུ་ཁྱོན་བསྡོམས་པས་མི་31་བྱུང་གནང་བཞག་ད་འདིའི་ནང་ལོགས་ནས་ད་ཞིབ་འཇུག་བྱེད་དགོས་ཀྱི་ཡོད་རེད་པ། ག་རེ་དང་ག་རེ་འབྲེལ་བ་མི་འདུག་ཟེར་ནས། ད་འདིའི་ནང་ལོགས་ནས་18་དེ་ཐད་ཀར་ཏོག་དབྱིབས་སྔོན་འགོག་སྨན་ཁབ་དང་འབྲེལ་བ་རྩ་བ་ཉིད་ནས་མེད་པ་ཐག་གཅོད་བྱུང་བཞག་ད་བདུན་དེ་ཡིན་པ་ཡིན་ན་ནི་ཏོག་དབྱིབས་སྔོན་འགོག་སྨན་ཁབ་དང་འབྲེལ་བ་མི་འདུག་ཟེར་ནས་ལབ་མ་ཐུབ་བྱས་རེད་པ། ཨ་ནི་ཡོད་པའི་བཟོ་འདྲ་བོ་ཅིག་ཡོད་པ་གང་ཞིག་དཔང་རྟགས་ཁུངས་བཙན་མ་རག་ནས་ཞིབ་འཇུག་འཕར་མ་དགོས་བསྡད་ཡོད་ཀྱི་གནས་སྟངས་འོག་ལ་ད་ལྟ་འགྲོ་བཞིན་པའི་གནས་ཚུལ་རེད་ཤག་ད་གསུམ་ཡིན་པ་ཡིན་ན་ནི་གཏན་འཁེལ་ནས་ཏོག་དབྱིབས་སྔོན་འགོག་སྨན་ཁབ་དང་འབྲེལ་བ་ཡོད་པའི་གནས་ཚུལ་འོག་ལ་ཛ་དྲག་གི་གནས་ཚུལ་དེ་འདྲ་བྱུང་ཡ་རེད། དཀའ་ངལ་འཕྲད་བཞག་རྒྱུ་གི་གནས་ཚུལ་དངོས་གནས་རེད་ཤག་ཟེར་ནས་གསུམ་དེ་གཏན་འཁེལ་བྱུང་བ་རེད། གསུམ་ནང་ལོགས་ནས་དེ་རིང་དངོས་སུ་ཡོངས་ཁྱབ་གསལ་བསྒྲགས་སྤེལ་བཞག་རྒྱུ་ནང་ལོགས་ཀྱི་སྐྱེས་པ་རང་ལོ་68་བྱས་རྒྱུ་དེ་འདས་གྲོངས་སུ་གྱུར་བཞག་རྒྱུ་གི་གནས་ཚུལ་དེ་རེད། ད་གསུམ་ནང་ལོགས་ནས་གཉིས་དྲག་སྐྱེད་བྱུང་བཞག་རྒྱུ་གི་གནས་ཚུལ་རེད། གཉིས་དེ་ཡིན་པ་ཡིན་ན་ནི་སྨན་བཅོས་བྱས་ནས་དྲག་སྐྱེད་བྱུང་། ད་ལྟ་ཁྱིམ་དུ་ལོག་རེད་པ། དཀའ་ངལ་ཅི་ཡང་མེད་པའི་གནས་ཚུལ་དེ་འདྲ་ཆགས་བསྡད་ཡ་གི་གནད་དོན་རེད་ཤག་ད་འདིའི་31་ནང་གི་གཅིག་དེ་ཡིན་པ་ཡིན་ན་ནི་ཁོ་རང་ཅིག་ཚག་ཚིག་གི་ཅིག་རང་བཞིན་གྱི་དངངས་སྐྲག་ལངས་ནས་ཅིག་མ་སྐྱིད་པའི་བཟོ་འདྲ་དེ་འདྲས་བྱས་ནས་ཨ་ནི་གནས་ཚུལ་ལྷག་བསྡད་རྒྱུ་གི་གནས་ཚུལ་རེད་ཤག་ད་དེའི་ནང་ལོགས་ཀྱི་གནས་ཚུལ་གཉིས་བྱས་པ། 31་ནང་ལོགས་ཀྱི་གཉིས་དེ་ཡིན་པ་ཡིན་ན་ནི་ད་རྩ་བ་ཉིད་ནས་ཅིག་ག་རེ་ཟེར་དགོས་རེད། རེད་ཟེར་ལབ་མ་ཐུབ། མ་རེད་ཟེར་ནས་ལབ་མ་ཐུབ། རྩ་བ་ཉིད་ནས་ཅིག་འབྲེལ་བཏགས་ས་མ་རག་པའི་འོག་ལ་གཏན་འཁེལ་མེད་པའི་གནས་ཚུལ་འོག་ལ་ལྷག་བསྡད་རྒྱུ་གི་གནས་ཚུལ་རེད་ཤག་ཟེར་ནས་ཞུ་བས། འོ་འདི་བྱས། ད་འདི་གི་གསར་འགྱུར་འདི་གཟིགས་དང་རེད་པ། ད་ལྟ་TOI India ཟེར་ནས་ཞུ་ད་རྒྱ་གར་དུས་བབ་གསར་ཁང་གི་གསར་འགྱུར་རེད། ད་འདི་རྟགས་སྔོན་པོ་བརྒྱབ་བཞག་རྒྱུ་ཞིག་འདུག་ཡིག་ཁ་ལ་རྟགས་སྔོན་པོ་རིང་པོ་བརྒྱབ་བཞག་རྒྱུ་དེ་ཡིན་པ་ཡིན་ན་ནི་ད་ལྟའི་ཟུར་དུ་ཞུས་བཞག་རྒྱུ་གི་བོད་སྐད་ནང་ལ་ཞུས་བཞག་རྒྱུ་གི་གནས་ཚུལ་ཞིབ་ཕྲ་ཅིག་ཁོ་རང་ཚོས་འདིའི་ནང་ལོགས་ལ་བཀོད་གནང་ཤག་ད་ཁོ་རང་ཚོས་ཞིབ་འཇུག་བྱས་བཞག་རྒྱུ་གི་གྲུབ་དོན་ཅིག་རེད་པ། འོ་འདི་རེད་ཤག་ཟེར་ནས་ཞུ་བས། ད་ང་རང་ཚོས་གོང་དུ་གནས་ཚུལ་ཚང་མ་གསན་གཟིགས་གནང་ཟིན་པ་རེད། དེ་ཡིན་དུས་ཙམ་པ་ལ་ཅིག་མགྲོན་པོ་ལ་ཡང་རེད། རི་བོང་ཅལ་འདྲོགས་ནང་བཞིན་ཅིག་ཟང་ངེ་ཟིང་ངེ་དང་ཅིག་དངངས་འཚབ་སྐྱེ་ཡ་ལ་སོགས་པའི་གནས་ཚུལ་དེ་འདྲའི་རྩ་བ་ཉིད་ནས་གནང་དགོས་ཡ་གི་གནད་དོན་ཆགས་ཀྱི་ཡོད་མ་རེད་ཟེར། རྒྱ་གར་གཞུང་འཕྲོད་བསྟེན་ལྷན་ཁང་ནས་ད་ག་རང་གསུངས་བསྡད་ཀྱི་རེད། འཛམ་བུ་གླིང་ནང་ལོགས་ལ་ཡིན་པ་ཡིན་ན་ནི་གཅིག་མཚུངས་སུ་གནད་དོན་འདི་འདི་འདྲས་བྱས་ནས་བསམ་བཏང་དགོས་ཀྱི་རེད་ཟེར་ཞུ་བས། ད་ལྟ་བར་དུ་རྒྱ་གར་ནང་ལོགས་ཏོག་དབྱིབས་སྔོན་འགོག་སྨན་ཁབ་བརྒྱབ་བཞག་རྒྱུ་གི་གྲངས་ཚད་གཟིགས་པ་ཡིན་པ་ཡིན་ན་ནི་བྱེ་བ་25་དང་ཟེར་བ་འབུམ་90་ནི་44072་ད་ལྟ་བར་དུ་བསྐྱོན་ཟིན་པའི་གནས་ཚུལ་རེད། ད་དེའི་ནང་ལོགས་ཀྱི་ག་རེ་ཟེར་དགོས་རེད། མི་གྲངས་ཁ་ཤས་ཤིག་མ་གཏོགས་དཀའ་ངལ་འཕྲད་མེད་རྒྱུ་གི་གནས་ཚུལ་དེ་ཡིན་པ་ཡིན་ན་སྤྱིའི་ཆ་ནས་རྒྱུན་ལྡན་གྱི་གནས་ཚུལ་ཅིག་ཆགས་ཀྱི་ཡོད་རེད། རེད་པ། ད་མི་གི་གཟུགས་པོ་སྣ་ཚོགས་ཅིག་ཡོད་རེད་པ། དེའི་ནང་ལོགས་ནས་ གཅིག་གཉིས་དེ་འདྲའི་གནས་ཚུལ་དེ་འདྲ་ཡོང་བསྡད་ཡ་དེ་རྒྱུན་ལྡན་རེད་ཟེར། དེ་ཡིན་དུས་ཙམ་པ་ལ་སྔོན་འགོག་སྨན་ཁབ་སྐྱོན་ཡ་ལ་ཐུགས་ཁྲལ་གནང་དགོས་ཡ་གནད་དོན་དེ་འདྲ་ཆགས་ཀྱི་ཡོད་མ་རེད། ཨ་ནི་སེམས་པ་ལྷོད་ལྷོད་བྱས། ཨ་ནི་ཚ་ཁ་ཚ་གི་མེད་པ་བྱས། ཨ་ནི་སོ་སོའི་གོ་སྐབས་དང་དུས་ཚོད་སླེབས་ཡོང་དུས་ཙམ་པ་ལ་ཏོག་དབྱིབས་སྔོན་འགོག་སྨན་ཁབ་སྐྱོན་རོགས་གནང་ཟེར་འདུག་ཟེར་གསུངས་བསྡད་ཀྱི། གཤམ་ལ་དེ་འདྲའི་གནས་ཚུལ་འགྱུར་ལྡོག་བྱུང་བ་ལ་སོགས་པ་དེ་འདྲ་བྱུང་བ་ཡིན་པ་ཡིན་ན་ནི་ལེ་ཚན་རྗེས་མའི་ནང་ལ་མུ་མཐུད་ནས་ཞུ་ཆོག་པ་བྱས། སླེབས་མ་མཇལ་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། བཀྲ་ཤིས་བདེ་ལེགས།